ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚོ་ཚེས་16ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་676དེ་གཅིག་གསན་ནས། ཨོ་དེ་ཕྱི་ད་ལྟའི་ཆ་ལ་དཔེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་ད་མདང་དགོང་ཐུག་པ་ད་འདི་ད་ཡུཀ་རེན་གྱི་དམག་མི་གཞན་ནས་ཨ་ནི་ད་འདི་ད་ར་ཤི་ཡའི་སོང་ལ་ད་དེ་འདྲའི་བཙན་འཛུལ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བྱས་སོང་ར། ཡང་མ་ད་གང་ལྟར་ཕ་གི་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཕྱི་དེ་བ་འོ་ད་དེ་ད་བཙན་འཛུལ་དེ་ད་ཨ་ནི་དེ་གང་ལྟར་ཕར་རྒོལ་ད་གང་ལྟར་དེ་རིང་ཐོག་གང་ལྟར་ཕ་གི་ནང་ད་མུ་དེ་གང་ལྟར་ད་ཅིག་འགྲོ་གི་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དེ། ཨ་ནི་ད་འདི་ག་རེ་ཟ་མུ་དེ་འགྲོ་ཡ་ཙམ་མ་ཡིན་པ་ད་ག་ད་དེ་ད་ཕར་རྒོལ་ནང་ད་ད་ལས་ད་ཡུཀ་རེན་གྱི་དམག་མི་གཞན་ནས་ཨ་ནི་ད་འདི་ར་ཤི་ཡའི་ས་ཁུལ་ཟ་ཡ་བཟོ་ར། ཡང་མ་དེའི་ཕར་རྒོལ་དང་དེ་ཕེ་ད་ཅིག་ཁོ་ཚོ་ལ་ཅིག་རྒྱལ་ཁ་ཐོབ་ཀྱི་རེད་བ། འོ་དེ་ག་ད་རྒྱལ་ཁ་ཐོབ་པས་ད་ག་ད་དེ་རིང་ད་ག་ད་མུ་དེ་ག་ད་ཕེ་ད་ཅིག་ཐོབ་ཀྱི་ཡོད་དེ་ག་ད་ཕེ་ད་གནས་ཚུལ་དེ་ར་ཅིག་ཐེངས་དེ། ད་དེ་ཡང་དཔེར་ན་དེ་རིང་དེ་དང་གཙོ་བོ་སྤྱི་ཟླ་8པའི་དེ་ཟླ་ཚེས་16གི་ཉིན་དེ་ཚོ་ལ་ད་ཡུཀ་རེན་གཞུང་ནས་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ཐོག་ལ་ཡང་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་དམག་མི་གཞན་ནས་ཨ་ནི་ད་ལྟ་འདི་ར་ཤི་ཡའི་ས་ཁུལ་དེ་ཟླ་ཀར་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ཏིག་སི་དང་ཚོ་གྲོང་རྡལ་ཟེར་བ་ཡང་ང་ཚོ་ཨིན་ཇིའི་སྐད་ཆ་ལ་ད་ང་ཚོ་དེ་ཀྲའུན་ལ་རོ་འོ་དེ་འདྲ་གང་ལྟར་ད་ས་ཁུལ་གལ་ཆེ་དེ་ཟླ་སུ་ཇ་ལ་ཉེ་རོ་འོ་དེ་ད་གང་ལྟར་ཚང་མ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཟ་ཚར་ཡིན་ལ་འདི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཟེར་དེ་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གྱི་བཙན་འཛུལ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ད་དེ་ཡང་དཔེར་ན་ང་ཚོ་ག་རེ་ཟེར་དེ་ད་དེ་རིང་ཐོག་ད་དེ་ཡུཀ་རེན་གཞུང་གིས་ད་གསལ་བསྒྲགས་བྱས་པ་ནང་དེ་ད་གང་ལྟར་ངའི་གནས་ཚུལ་གྱིས་ཨ་ནི་དེ་ད་གང་ལྟར་གྲོང་རྡལ་དེ་གང་ལྟར་ད་ཚང་མ་ཡུཀ་རེན་གྱི་དམག་མི་ནས་ཟ་ཐུབ་ན་ཨ་ནི་དེ་ཡུཀ་རེན་ལ་ག་ལ་གང་འཚམ་བས་ད་རྒྱལ་ཁ་ཤུགས་ཆེ་བོ་རོགས་ཤིག་གང་ལྟར་རེད་ལབ་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཡུཀ་རེན་གྱི་དམག་མི་ནས་ད་ཚང་མ་ཟ་ཚར་ཡིན་ལབ་ཡིན་ག་ད་ད་ས་ཁུལ་དེ་ད་སུ་ཇ་ལ་ཉེ་རུ་བ་འོ་དེ་ས་ཁུལ་དེ་ཡང་དེ་ད་འཐབ་ཇུས་རང་བཞིན་དང་དེ་གང་ལྟར་ད་ས་ཁུལ་གལ་ཆེ་བོ་ཆེ་ལབ། ད་དཔེར་ན་དེའི་ནང་ང་ཚོ་ག་རེ་ཟེར་དེ་དང་པོ་ད་ར་ཤི་ཡ་གི་ནས་བཙུགས་ད་ཡུ་རོབ་ལ་དེར་གེ་སི་བཙོང་ས་གང་ལྟར་ཕེ་ད་ཅིག་གེ་སི་གི་དེར་ད་ང་ཚོ་ཀམ་པ་ནི་ཟེར་བ་ཡང་མ་དེར་གེ་སི་གི་དེར་ད་ལྟེ་གནས་གལ་ཆེ་བོ་ད་དེ་གི་ས་ཁུལ་དེ་ན་འདུག་བ། ཨ་ནི་དེ་གེ་སི་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དེར་ད་རྡུལ་ཕྲན་གི་དེར་གང་ལྟར་ད་གང་ལྟར་བཟོ་གྲྭ་གལ་ཆེ་དང་དེའི་ས་ཁུལ་ན་གང་ལྟར་ཅིག་ཡིན་ས་རེད་བ། འོ་དེར་གང་ལྟར་ད་ས་ཁུལ་གལ་ཆེ་བོ་ད་ཚང་མ་ག་དེ་ད་ཡུཀ་རེན་གི་ཟ་ཐུབ་བ་ན་ཨ་ནི་དེ་གང་ལྟར་ཡུཀ་རེན་ལ་ག་ལ་གང་འཚམ་ད་ཅིག་རྒྱལ་ཁ་ཤུགས་ཆེ་བོ་ཅིག་ཡང་མ་འདི་ག་ལ་གང་འཚམ་བས་ད་ཁེ་བཟང་འདྲ་བོ་ཅིག་རག་ག་རེད་ལ་འདི་གང་ལྟར་ཡང་འགྲེལ་བཤད་བྱེད་མཁན་ད་ལྟའི་ཆར་ཅིག་ཡོང་དེ། ད་དེ་ཡང་དཔེར་ན་ད་ཁ་སང་དང་དུ་ག་རེ་ཟེར་དེ་ད་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ས་ཁུལ་ནང་དེ་རེད་ད་ཕེ་ཕར་རྒོལ་དུ་འགོ་བཙུགས་སྐབས་སུ་ར་ཡང་མ་དེ་ག་ལ་ད་དེ་ད་བཙན་འཛུལ་ཞེད་སྣང་སོགས་སུ་འགོ་བཙུགས་སྐབས་སུ་ཨ་ནི་དེའི་སྐབས་ད་ང་ཚོ་དེ་འདྲའི་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མ་ད་ང་ཚོ་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་གང་ལྟར་ད་ཡུཀ་རེན་གྱི་དེ་རིང་གང་ལྟར་བཙན་འཛུལ་དང་ཕར་རྒོལ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་དེ་ད་ལྟ་ཡུཀ་རེན་གྱི་ཚང་མ་ཟ་ཟིན་ལ་ཉེ་དེ་ས་ཁུལ་རུ་བ་འོ་དེ་ཟ་ཡག་གི་ཆེད་དུ་གང་ལྟར་ཕེ་ད་དེ་བཙན་འཛུལ་བྱས་པ་རེད་ལ་དེ་རིང་གང་ལྟར་ཁ་སང་ད་གང་ལྟར་ད་དེ་གླེང་སློང་བྱེད་མཁན་དེ་གང་ལྟར་ཡོང་གི་འདུག་བ། འོ་དེ་ཡོང་བ་ནང་ལྟར་གྱི་ད་ད་ལྟའི་ཆར་དེ་ས་ཁུལ་དེ་ཚང་མ་ག་ཟེ་ད་ད་ཡུཀ་རེན་གཞུང་གི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཚང་མ་ཟ་ཐུབ་པ་ན་ཨ་ནི་ཡང་དེ་ག་ལ་གང་འཚམ་ད་རྒྱལ་ཁ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ཨ་ནི་དེ་ཚོ་གང་ལྟར་ག་ཟེ་དེ་ད་ཡུཀ་རེན་གྱི་དེར་ད་ར་ཤི་ཡའི་ས་ཁུལ་གང་ལྟར་ཚང་མ་ཟ་ཚར་ནས་འདི་གང་ལྟར་ཕེ་ད་གསལ་བསྒྲགས་ཅིག་གང་ལྟར་བྱས་ཚར་བ། འོ་དེ་གི་གསལ་བསྒྲགས་འདི་ག་ལ་ད་ལྟའི་ཆར་ད་ར་ཤི་ཡའི་གཞུང་གི་དམིགས་བསལ་ཡང་གང་ལྟར་ཕེ་ད་ཅིག་འགྲེལ་བཤད་ཀྱི་བཟོ་འདྲ་དེ་ཡ་ལན་བཟོ་འདྲ་ཅིག་གལ་ཅིག་སྤྲད་མི་འདུག་ར། ད་དེ་ཡང་རྡོག་རྡོག་གང་ལྟར་དེ་འདྲའི་ས་ཁུལ་ཞིག་ངའི་གནས་ཚུལ་གྱི་ཚང་མ་ཡུཀ་རེན་གྱི་ཟ་ཡས་བཏང་མེད་ཡང་མ་ནས་ཡུཀ་རེན་གྱི་དེ་ཕེ་ག་ཟེ་དེ་གསལ་བསྒྲགས་ཅིག་ཡོད་ས་ད་རྫུན་མ་ཡིན་མ་ཡིན་གྱི་དེ་ལ་ཡང་དེ་ཁོང་ཚོས་ད་ཅིག་ཡ་ལན་བཟོ་འདྲ་ཅིག་གལ་ཅིག་སྤྲད་མི་འདུག་ར། འོ་དེར་སོང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་འདྲ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཐུབ་ད་དེ་གང་ད་ད་ལས་ད་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡའི་ས་ཁུལ་ག་ད་དེ་ཀར་སི་ན་དེ་རེད་ད་ཕེ་བཙན་འཛུལ་ག་ལ་གང་འཚམ་ཤུགས་ཆེ་བོ་བཟོ་ཡ་མ་ག་ད་ཕར་རྒོལ་ག་ལ་གང་འཚམ་ཤུགས་ཆེ་བོ་བཟོ་ར་བ། འོ་དེ་གང་ད་ཕར་རྒོལ་དེ་སྤྲད་ནས་ཨ་ནི་ས་ཁུལ་ཀར་སི་ན་དེ་རེད་ད་ས་ཁུལ་ག་ལ་གང་འཚམ་མང་པོ་ཟ་ཡ་བཟོ་ར་ཡ་མ་ག་ད་ཕེ་ན་ད་གང་ད་ད་དེ་ཡུཀ་རེན་མེད་ད་དེ་འདྲའི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཆ་ག་ལ་གང་འཚམ་མང་པོ་ཞིག་གང་ད་ཕེ་ད་ཅིག་བཟུང་ཚར་བ། འོ་དེ་ག་ད་ས་ཆ་བཟུང་རྒྱུ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དེ་ད་གང་ད་དམག་མི་གི་དེ་ད་ལས་ཁུངས་ཆ་ད་བཙུགས་ཡས་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨ་ནི་ད་དེ་གི་དམག་མི་ལས་ཁུངས་དེ་ག་ད་བཙུགས་ཀྱི་རྒྱུ་མཚན་ད་གང་ད་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་དམག་མི་དེ་ར་ཤི་ཡའི་ས་ཆ་ག་ལ་གང་འཚམ་ཅིག་ད་ཟ་ཚར་བ། འོ་དེ་གི་ས་ཆ་དེ་གང་ད་ཕེ་ད་ཅིག་སྟངས་འཛིན་ཡག་པོ་བྱས་ཟེར་བ། ཨ་ནི་དེ་ཚོ་སྟངས་འཛིན་བྱས་ཙམ་མ་ཡིན་པ་ད་གང་ལྟར་འདི་ད་སང་ཉིན་གནངས་ཉིན་སུ་རྒྱ་སྐྱེད་ཀྱི་གང་ལྟར་ད་ཡུཀ་རེན་དང་ར་ཤི་ཡའི་དམག་མི་གང་ལྟར་ཕེ་དམག་མི་གཉིས་ལ་གང་ལྟར་ཕེ་ནང་ད་ཤུགས་ཆེ་བོ་ཞིག་འཛིང་ངེས་མི་དེ་ད་གཏན་འཁེལ་ཟེར་བ། འོ་དེ་ཚོ་སྐབས་སུ་ད་གང་ལྟར་ཕེ་འཆར་གཞི་ཡག་པོ་བཏིང་ཐུབ་ཟེར་བ། ཡང་མ་དེ་ཚོ་གང་ལྟར་ཕེ་ད་གང་ལྟར་གྲ་སྒྲིག་ཡག་པོ་ཞིག་གང་ལྟར་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆར་ད་གང་ལྟར་ ཡུཀ་རེན་གྱི་དམག་མི་ཡིན་ནས་ར་ཤི་ཡའི་ས་ཁུལ་ནང་དེ་ར་ཤི་ཡ་ག་ད་ཡུཀ་རེན་གྱི་དེ་གང་ལྟར་དམག་མི་གི་ལས་ཁུངས་གང་ལྟར་ཅིག་བཙུགས་ཡ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་ཡིན་ན་ང་ཚོ་ཁ་གསལ་དེ་ད་ལས་ཁུངས་བཙུགས་ཡ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་དེ་ཞིག་ད་ཕན་ད་དེ་ཡུཀ་རེན་གྱི་ད་ལས་ཁུངས་བཙུགས་ཡ་ཅིག་ཨ་ནི་ད་ལས་ཁུངས་བཙུགས་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ད་ལྟ་དེ་ཡུཀ་རེན་གྱི་ས་ཆ་དེ་ར་ཤི་ཡའི་ས་ཁུལ་ཚོ་གང་ལྟར་ཕན་ད་ཅིག་ལྕགས་དྲ་བཟོ་འདྲ་ཅིག་གང་ལྟར་ཕན་ཅིག་བསླང་ཡ་བཟོ་འདྲ་ཡིན་པ་གང་ལྟར་ཁོ་ཚོ་ཕན་ད་ཞེ་པོ་ཅིག་ད་འཛིང་རགས་གང་ལྟར་ཅིག་རྒྱག་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར། ད་ལན་ད་ལྟ་ཡུཀ་རེན་གྱི་ས་རྒྱུད་དེ་རེད་ད་ར་ཤི་ཡའི་ས་ཁུལ་དུ་ད་ཕར་གང་ལྟར་ལས་སླ་བོ་ལ་གང་ལྟར་ཕར་སླེབས་ཅིག་མེད་པའི་བཟོ་འདྲ་ཡང་མིན་ཕར་གང་ལྟར་ལམ་སང་གང་ལྟར་སྤྲད་མེད་པ་དེ་ད་གསལ་བོ་གསལ་རྐྱང་ཆགས་བསྡད་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ག་ལ་གང་ལྟར་ཕར་ད་ཅིག་ཉར་ཡ་ཡིན་པའི་བཟོ་འདྲ་ཨ་ནི་ཉར་ཡ་ཙམ་མ་ཡིན་པ་ཨ་ནི་དེའི་རྗེས་ནས་ད་རུང་གང་ལྟར་ད་མུ་མཐུད་གང་ལྟར་ཕར་ད་ཅིག་བཙན་འཛུལ་དང་དེ་རིང་གང་ལྟར་ཕར་རྒོལ་བྱས་ནས་ད་ཅིག་འགོ་བཙུགས་ཀྱི་ཡོད་པའི་ད་དེ་རིང་གང་ལྟར་ཕར་ད་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་ད་ག་སེ་བཏང་ཚུལ་བས་དེ་ཁ་ལོ་ད་འུ་ཐུག་པའི་ད་བཙན་འཛུལ་དང་ཡང་མིན་ད་ཁ་ལོ་ད་ད་ག་སེ་བས་དེ་ཁོ་རང་ད་གློ་བུར་གྱི་དེ་འདྲ་གས་མ་ཡིན་པ་དེ་ལས་ལྡོག་སྟེ་ཨ་ནི་དེ་གི་བཙན་འཛུལ་དང་ཕར་རྒོལ་རྒྱབ་ལོགས་གང་ལྟར་བས་དེ་འཆར་གཞི་ཞེ་པོ་བཏིང་ཡོད་བཟོ་འདྲ་ཨ་ནི་འཆར་གཞི་ཙམ་མ་ཡིན་པ་དེ་རྒྱབ་ལོགས་གང་ལྟར་བས་ད་གང་ལྟར་ཁ་ལོ་ད་བས་དེ་ཕར་གྲ་སྒྲིག་བྱེད་མཁན་དང་ཨ་ནི་གང་ལྟར་ཕར་ན་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ད་བྱེད་མཁན་རེད་བ། འོ་དེ་ཚོ་ག་ལ་གང་འཚམ་བས་དེ་ད་ཅིག་ཞེད་སྣང་སོགས་དང་དེ་ཚོ་ག་ལ་གང་འཚམ་ད་ཚད་མཐོ་བོ་ཅིག་འོ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཆ་ད་དེ་མཉམ་ད་དེའི་ཕྱི་ལ་ཕར་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕར་ད་ཅིག་རྒྱལ་ཁ་ཐོབ་ཀྱི་བཟོ་འདྲ་ཡང་མ་ཁ་ད་ཁོང་ཚོ་ཕར་གང་ལྟར་ད་ས་ཆ་དེར་ཟ་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་རེད་བ། འོ་དེ་གནས་ཚུལ་ཐོན་པ་ནང་ད་ཡང་ད་དེའི་ཕྱི་ལ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཕར་ན་དེ་ད་གང་ལྟར་འགྲེལ་བཤད་ལོགས་ཀ་བཟོ་འདྲ་ཡང་མ་ར་ཤི་ཡའི་ངོས་ནས་ད་ཡང་ཕར་ཁོ་རང་ཚོ་གང་ལྟར་ཕར་ད་ཅིག་གང་ལྟར་ཁོང་ཚོ་ཅིག་གསལ་བསྒྲགས་སོགས་གང་ལྟར་ཅིག་བྱས་རོགས་ད་དེ་གི་གསལ་བསྒྲགས་ད་གང་ལྟར་ད་ལྟ་མདང་དགོང་དེ་རིང་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕར་ཤུགས་ཆེ་བོ་འཛིང་ངེས་བཟོ་འདྲ་ཨ་ནི་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ད་ས་ཆ་ས་ཁུལ་མང་པོ་ནང་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་བཀག་ཡིན་བཟོ་འདྲ་ཨ་ནི་བཀག་ཡ་ཙམ་མ་ཡིན་པ་བ་དེ་ས་ཆ་ཁ་ཤས་ནས་ད་ཕུད་པའི་བཟོ་འདྲ་ཨ་ནི་ཕུད་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་ནང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ས་རྒྱུད་དེ་རེད་ད་ར་ཤི་ཡའི་གྲོང་གསེབ་དང་བཟོ་འདྲ་ཡང་དེ་རེད་གང་ལྟར་ས་ཁུལ་དེ་རེད་ཡར་བ་འོ་དེ་འདྲ་གི་ཕལ་ཆེར་གྲོང་གསེབ་གཅིག་དེ་འགོ་ནས་ཚུར་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཚུར་ད་ལེན་ཚར་ར་ཡིན་ན་དེ་གང་ལྟར་ཡང་ཕར་གསལ་བསྒྲགས་དེ་རེད་གང་ལྟར་ཅིག་བྱེད་དོན་ད་དེ་གི་གསལ་བསྒྲགས་དེ་ཙམ་མ་ཡིན་པར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཀར་སི་གི་དེ་ཕལ་ཆེར་ད་ལྟ་ནུབ་ཕྱོགས་ཚོ་ལ་ཨ་ནི་ད་ད་ལྟ་དེ་ཕལ་ཆེར་དེ་རིང་ཟ་དེ་རིང་ད་ལྟ་སྤྱི་ཟླ་8པའི་ད་ལྟ་ཚེས་16ཉིན་ཚོ་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་ད་ཕར་ད་དམག་དཔུང་སུ་རེད་མ་དེ་རེད་ཡུཀ་རེན་གང་ལྟར་ད་གང་ལྟར་ད་དེ་རེད་དམག་སྒར་གང་ལྟར་དམག་གང་ལྟར་ལྟེ་གནས་སུ་གང་ལྟར་གལ་ཆེ་བོ་ཞིག་ད་གཏོར་བ་ཡིན་ལ་དེ་གང་ལྟར་ཁོང་ཚོ་དེ་གསལ་བསྒྲགས་སོགས་ཅིག་གང་ལྟར་བྱེད་རོགས་ད་དེ་གང་ལྟར་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེའི་ནང་ལ་ཚོ་ཁ་གསལ་དེ། ད་ལྟ་དེ་དཔེར་ན་དམག་མི་གཏོར་ཡ་ཙམ་མ་ཡིན་པ་དེ་ཡིན་ད་ལྟ་དེ་ཨ་རི་གི་ནས་ཕར་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེར་ཨ་རི་གི་མཚོན་ཆ་དང་ཚོ་ཧའི་མར་ལབ་མཁན་རེད་བ། ད་ཕར་དེ་ཐག་རིང་པོ་འཕེན་རེད་བ། འོ་དེ་འདྲ་གི་མཚོན་ཆ་དང་མཉམ་དུ་གཏོར་བ་ཡིན་ལ་དེ་གང་ལྟར་ཕར་ད་ར་ཤི་ཡའི་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཞན་མ་ཞིག་ད་ལྟ་ད་ལྟའི་ཆ་ལ་ཕར་ད་ང་ཚོ་ཁ་གསལ་དེ་ཡུཀ་རེན་གྱི་ཕར་རྒོལ་དང་དེ་གི་བཙན་འཛུལ་དེ་ནང་ལ་ད་གང་ལྟར་ཕྱོགས་གཉིས་ཆ་གི་དེ་གང་ལྟར་འགྲེལ་བཤད་ལོགས་ཀ་དེ་གང་ལྟར་ཅིག་བརྒྱབ་སྟེ་འདུག་བ། འོ་དེར་སོང་ཨ་ནི་ད་དེ་གི་འགྲེལ་བཤད་ལོགས་ཀ་དེ་ལ་ཡང་ཕར་ང་ཚོ་ཅིག་ཁ་ལོ་ད་ཉམས་ཞིབ་དང་གང་ལྟར་ཕར་ཅིག་ལྟ་ག་འགྲོ་བ་ནི་ད་ལམ་སང་ག་རེ་བདེན་པ་རེད་ག་རེ་གསལ་བོ་རེད་ཟེར་དེའི་ཚང་ད་ད་ལྟའི་ཆ་ལ་དེ་ལམ་སང་དབྱེ་བ་ཕྱེ་མ་ཐུབ་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རོགས། ད་འདི་ག་རེ་ཟེར་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་ཡུཀ་རེན་གྱི་དེར་ད་ཕར་རྒོལ་དང་ད་བཙན་འཛུལ་བྱེད་ས་ནང་ལ་ཨ་ནི་ཕར་དེ་གསར་འགོད་པ་ཚོ་འགྲོ་ཡ་དེ་ཁག་པོ་ཆགས་བསྡད་འདུག་བ། རེད་བ། ཨ་ནི་ད་གསར་འགོད་པ་འགྲོ་ཡ་ཁག་པོ་ཆགས་ཡ་དེ་མཉམ་དུ་ཨ་ནི་ད་ལྟའི་ཆ་ལ་ཕར་ང་ཚོ་ད་བཙན་འཛུལ་བྱེད་ས་ཚོ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རེད། ད་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་བརྙན་ཐུང་བཟོ་མཁན་དེ་ཚོ་ཡང་ད་ད་ལྟའི་ཆ་ལ་ཁོ་ཚོ་གནས་ཚུལ་བྱེ་བྲག་ཅིག་ད་བསྟན་ཐུབ་ཀྱི་མི་འདུག་ལབ། ད་དེ་ག་ཅི་ན་ད་གང་ཚེ་ཁོ་ཚོ་གི་གནས་ཚུལ་ངའི་གནས་ཚུལ་བསྟན་པ་ན་ཨ་ནི་དེ་ར་ཤི་ཡའི་གཞུང་གི་བཀག་ཡ་ཉེན་ཁ་ཡོད་ཟེར་ར། ཡང་མ་གཞུང་གང་ལྟར་ཕར་ཁོ་ཚོ་སྟངས་འཛིན་བྱས་ད་དེ་འདྲའི་ཉེན་ཁ་ཡོད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་ལྟའི་ཆ་ལ་ཕར་གནས་ཚུལ་མཁོ་སྒྲུབ་བྱས་དང་ཨ་ནི་གནས་ཚུལ་ལམ་སང་གང་ལྟར་ཉི་མ་ཉི་མ་རག་ཡ་དེ་ཚང་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ལ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ཕར་ན་ད་ངའི་གནས་ཚུལ་ལམ་སང་ག་རེ་མིན་དེ་ཚང་ད་ཧ་གོ་ཡ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འདྲ་ཆགས་བསྡད་ན་ཡང་ང་ཚོ་ག་ལོ་ད་དེ་ད་གནས་ཚུལ་གཞན་མ་ལྟ་ཡས་ཟེར་ཡང་ང་ཚོ་ད་གང་ལྟར་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་དེ་ཙང་ད་ཡུཀ་རེན་ག་ད་ཕར་འགྲེལ་བཤད་རྒྱག་སྟངས་ཡང་མིན་ན་ཡུཀ་རེན་གྱི་གསལ་བསྒྲགས་བྱེད་སྟངས་རེད་བ། འོ་དེ་དེ་ཙང་ད་ག་ལོ་ད་དེ་ཙང་ད་བདེན་པ་ལ་ཕར་དེ་ཙང་ད་ག་ལོ་ད་ཉེ་བ་ཡོད་ཟེར་བ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ངའི་གནས་ཚུལ་ད་ག་རེ་ག་རེ་མིན་ད་རུང་དེ་དང་ང་ཚོ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཚོ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ད་ལན་ད་ད་ཡུཀ་རེན་གྱི་དེར་ཕར་རྒོལ་དང་བཙན་འཛུལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གི་དེར་ད་དེ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེར་མཚོན་ཆ་མང་པོ་ཞེ་པོ་ཞིག་ད་བེད་སྤྱོད་འདྲ་བོ་ཞིག་ད་ཅིག་བྱེད་རེད་བ། འོ་དེ་དེ་ད་ད་མཚོན་ཆ་བེད་སྤྱོད་བྱས་དེ་གང་ལ་ད་གང་ད་དེ་ད་ར་ཤི་ཡ་གང་ད་ཕེ་ན་ཏིས་ད་གང་ད་ཁ་ལོ་ད་དྲི་བ་ཞིག་བཏང་གི་ཡོད་ཟེར་བ། ཡང་མ་དེ་གང་ལ་གང་ད་ར་ཤི་ཡ་གང་ད་ཕེ་ད་ཅིག་གང་ད་མ་བདེ་བའི་གང་ད་རྣམ་འགྱུར་ཞེ་པོ་ཞིག་གང་ད་ཅིག་བསྟན་རེད་བ། ཨ་ནི་ད་ད་ག་ས་དེ་ར་ཤི་ཡ་དེ་ད་མ་བདེ་བའི་རྣམ་འགྱུར་བསྟན་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ད་ཕར་ད་ཡུཀ་རེན་ལ་དེ་རིང་གང་ད་མཚོན་ཆ་བེད་སྤྱོད་བྱེད་ཡས་ད་ཐོབ་ཐང་ཡང་མིན་དེ་རིང་གང་ད་བས་ད་ཅིག་ཁ་ལོ་ཚོ་ད་དེ་གོ་སྐབས་དེ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་གང་ད་དེ་རིང་གང་ད་བས་དྲི་བ་ཞིག་གང་ད་ཅིག་སླེབས་རེད་བ། འོ་དེ་འདྲས་ཀྱི་དྲི་བ་གང་ད་སླེབས་དེ་འདྲས་དྲི་བ་དེ་ཡང་མིན་དེ་རིང་གང་ད་གླེང་སློང་བྱེད་ཡོང་གི་སྐབས་སུ་ད་གང་ད་དེ་ད་མདང་དགོང་དུ་གང་ད་དབྱིན་ཇི་གཞུང་གི་ངོས་ནས་ཨ་ནི་ཕར་གང་ད་ཡུཀ་རེན་ལ་དེ་རིང་གང་ད་བས་ཆོག་མཆན་སྤྲད་ཚར་ཡོད་དེ་གང་ད་གནས་ཚུལ་ཞིག་གང་ད་ཅིག་དེང་གི་དུས་ད་དེ་ཡང་སྤྱིར་བཏང་ད་ལས་ད་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དེ་ནང་ལ་ཨ་ནི་ད་དེ་ད་དབྱིན་ཇི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། དབྱིན་ཇི་གི་ལྕགས་ཁྲབ་ཁུལ་དེ་ད་ཅེ་ལེན་ཇི་གཉིས་པ་ལ་ཉེར་བ་འོ་དེ་བེད་སྤྱོད་བྱས་ཡོད་དེ་གང་ད་གནས་ཚུལ་ཅིག་མདང་དགོང་དུ་གང་ད་དེང་རུ་བ་འོ་དེ་ཐེབས་པ་ནང་ད་གང་ད་ད་ལྟའི་ཆར་དབྱིན་ཇི་གཞུང་གིས་ཨ་ནི་ཡུཀ་རེན་གང་ད་བས་ད་རྒྱབ་སྐྱོར་ཚང་གང་ད་ད་དེ་ཆོག་མཆན་གང་ད་སྤྲད་ཚར་ཡོད་དེ་རེད། ད་གནས་ཚུལ་ཅིག་གང་ད་ཅིག་དེང་གི་དུས་ད་ཡིན་ན་གང་ད་དེ་ཡང་དབྱིན་ཇི་གི་ཆོག་མཆན་སྤྲད་ཀྱི་ཤུགས་ལ་ཡང་བས་དེ་ད་དབྱིན་ཇི་གི་བཏང་རྒྱུ་གི་མཚོན་ཆ་ཚང་མ་གང་ད་ད་བེད་སྤྱོད་བྱེད་ཆོག་ཟེར་ཨ་ནི་དེ་བེད་སྤྱོད་བྱས་པ་ན་གང་ད་ད་ས་ཁུལ་འདྲ་མི་འདྲ་ཚང་མ་གཏོར་ཆོག་ཡང་དེ་འདྲ་ཡང་ཆོག་མཆན་དེར་ཕལ་ཆེར་ཅིག་སྤྲད་ཟིན་པ་རེད། ད་དེ་ཡང་རྡོག་རྡོག་བཤད་ན་གང་ད་ད་དེ་དབྱིན་ཇིའི་ངོས་ནས་ཕར་ད་ཡུཀ་རེན་ལ་དེ་རེད་ད་ཐག་རིང་པོ་ལ་ཕུད་ཐུབ་ཡ་དེ་རེད། དབྱིན་ཇི་གི་མཚོན་ཆ་བཏང་ཡིན་པ་རང་དུ་ཁ་ཚ་དེ་སི་ཊོམ་ཤེལ་མི་སེལ་ལ་ཉེ་གང་ད་ཏིས་ཕར་ཐག་རིང་པོ་ཕུད་བ་འོ་དེ་གི་མཚོན་ཆ་རིགས་དེ་ཡང་བས་གང་ད་ལམ་སང་བེད་སྤྱོད་བྱེད་ཆོག་མེད་ཟེར་ཨ་ནི་དེ་བེད་སྤྱོད་བྱེད་ཀྱི་ཡོད་ན་གང་ད་ད་དེ་ས་ཁུལ་གང་ད་འདྲ་མ་འདྲ་ལ་གང་ད་ཅིག་བེད་སྤྱོད་བྱེད་གང་ལ་གང་ད་ཏིས་གང་ད་བས་ད་ཅིག་བཀག་སྡོམ་བྱེད་ཡོད་དེ་རེད། གང་ད་ད་ཅིག་གནས་སྟངས་ཁ་སང་དུ་ཡོད་བ་འོ་དེ་ད་རུང་གང་ད་མུ་མཐུད་གང་ད་བས་ད་ཅིག་ལག་ལེན་བསྟར་གྱི་ཡོད་དེ་རེད། གནས་སྟངས་འགྲོ་ཅིག་ཆགས་ད་ཤར་བ་ད་གང་ལྟར་ག་རེ་མ་གང་ད་ད་དབྱིན་ཇིའི་ངོས་ནས་ད་ལྟའི་ཆར་དེ་འདྲའི་གང་ད་བས་ད་ཅིག་ཆོག་མཆན་སྤྲད་ཚར་ཡོད་དེ་རེད། ད་གནས་ཚུལ་ཅིག་དེ་གི་དུ་བ་འདི་ད་ལྟ་ཁ་ཚ་དབྱིན་ཇི་གི་དེ་རེད་གང་ད་ཆོག་མཆན་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དེ་ད་སུའུ་ཏན་གྱི་ངོས་ནས་ད་གང་ད་སུའུ་ཏན་གྱི་བཏང་རྒྱུ་དེ་རེད་མཚོན་ཆ་གང་ད་བེད་སྤྱོད་བྱེད་ཆོག་མཆན་སྤྲད་ཀྱི་ཡིན་ནམ་ད་གང་ད་ད་ལས་ད་ད་ཡུཀ་རེན་ངོས་དེ་ར་ཤི་ཡ་སུའུ་ན་བཙན་འཛུལ་དང་གང་ད་ཕར་རྒོལ་བྱེད་བ་འོ་དེའི་སྒང་ལ་གང་ད་སུའུ་ཏན་གྱི་དེ་རེད་རྒྱབ་སྐྱོར་ཡོད་དེ་གང་ད་བས་ད་གནས་ཚུལ་དེ་རེད་གང་ད་ཅིག་ཐེངས་རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལས་དེ་ད་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དང་འདི་ག་ད་བཙན་འཛུལ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་ས་བས་ད་རྒྱབ་སྐྱོར་དང་ཨ་ནི་ག་ལ་གང་ས་བས་ག་ད་ད་འདི་ག་ལ་ད་ཁོང་ཚོ་ཡི་ད་ཕྱོགས་ག་ལ་ད་དེ་མེད་དེ་ཡོད་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤར་རོ། ད་དེ་ཡང་སྤྱིར་བཏང་ད་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་འགྲོ་སྟངས་ཁོ་རང་ད་ག་རང་རེད་བ། ད་གང་ད་ཡུཀ་རེན་ལ་ག་ད་བས་རྒྱལ་ཁ་སྤྲད་སོང་ཨ་ནི་ཡུཀ་རེན་གྱི་དམག་མི་ག་ད་ར་ཤི་ཡ་ཏག་ཏག་སུའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཁོང་ཚོ་གི་རྒྱལ་སྤྱིའི་ག་ད་དེ་ག་ལ་ད་ང་ཚོ་ད། མེད་དིན་བྱས་སོང་ཡང་མ་ག་ཚིག་ལ་རྒྱབ་སྐྱོར་ཆེད་གཏན་འཁེལ་རོ། ད་དེ་དཔེར་ན་ངས་མ་བཟོ་དེ་2022་དེར་ལོ་མཇུག་ཚོ་སྐབས་སུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་གང་ལྟར་དཔེ་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་ནས་དེ་གི་ཕར་རྒོལ་དེ་སྐབས་སུ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ཕམ་ཁ་ཞེ་པོ་སྤྲད་སོང་། ཕམ་ཁ་སྤྲད་ཙམ་མ་ཡིན་པ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་མང་པོ་ཞེ་པོ་བྱས་ནས་དེའི་སྐབས་སུ་ཚུར་གང་ལྟར་ལེན་ཐུབ་རོ། འོ་དེའི་སྐབས་སུ་ཡང་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ད་གང་ལྟར་ནེ་ཊོ་ངོས་ནས་ད་ཡུཀ་རེན་ལ་ག་ལ་གང་ས་རྒྱབ་སྐྱོར་གྱི་གང་ལྟར་བྱས་ཡིན་པ་འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆ་གང་ལྟར་དེ་འགྲོ་ཕལ་ཆེར་རྒྱ་སྐྱེད་ཀྱི་གང་ལྟར་ཅིག་བྱེད་ཀྱི་རེད་ཟེར་རོ། ད་ཡིན་ན་དེ་འདྲ་བྱེད་ཡོད་ན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་སྐྱོན་ཆ་ཆེ་ཤོས་དེ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ད་དེ་ཚད་ལས་བརྒལ་བ་དེ་བྱེད་ཐུབ་ཀྱི་ཡོད་མ་རེད་རོ། ད་དེ་དཔེར་ན་ཁྱེད་ད་ལས་དེ་འདྲ་དེ་ཕར་རྒོལ་ནང་ལ་ཨ་ནི་ཡུཀ་རེན་ལ་དེ་ལས་མཚོན་ཆ་བེད་སྤྱོད་བྱེད་ཐོབ་ཐང་སྤྲད་པ་ན་དེ་གི་མཚོན་ཆ་དེ་བེད་དེ་ཡུཀ་རེན་ལ་རྒྱལ་གྱི་མཚོན་ཆ་དེ་སྤྲད་ཀྱི་མེད་ཟེར་ར། ཡང་མ་མཚོན་ཆ་དེ་བཏང་ན་དེ་ཁ་ལོ་ད་དེ་འདང་ངེས་ཤོས་ཤིག་ཡང་ཁོ་ཚོ་བཏང་གི་ཡོད་མ་རེད་རོ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་དེ། ནུབ་ཕྱོགས་རྒྱལ་ཁབ་ཀྱི་ནོར་འཁྲུལ་ཆེ་ཤོས་དེ་མཚོན་ཆ་བཏང་མ་ཐུབ་ཟེར་ར། ཨ་ནི་མཚོན་ཆ་བཏང་ཡ་ད་ལྟ་དེ་ཚོ་ལ་བཏང་མ་ཐུབ་ཟེར་ར། ཡང་མ་ག་ཚོད་འདང་ངེས་ཤོས་བཏང་མ་ཐུབ་དེ་རིགས་ག་ཚོད་ད་ནོར་འཁྲུལ་ཆེ་དེ་ཁོ་ཚོ་བསགས་རུ་བ། ད་དེ་དཔེར་ན་ད་ག་ཚོད་དེ་སྔོན་མ་ད་ལྟ་2022་དེ་རེད་ད་ང་ཚོ་ལོ་མཇུག་གི་སྐབས་སུ་ཡུཀ་རེན་གྱི་ཕར་རྒོལ་དེ་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་ད་དེ་ད་གང་མང་མང་ཨ་ནི་དེའི་སྐབས་སུ་ཡུཀ་རེན་ལ་རྒྱལ་ཁབ་ཀྱི་མཚོན་ཆ་ཚང་མ་བཏང་ན་ཨ་ནི་དེའི་སྐབས་སུ་ལ་ག་ད་དམག་མཇུག་སྒྲིལ་ཚར་ལ་བ་རེད། ཁ་སང་དེའི་སྐབས་སུ་ཡུཀ་རེན་ལ་རྦད་དེ་གློག་གི་ཕར་རྒོལ་ཞེ་པོ་བྱས་རྗེས་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དང་ར་ཤི་ཡའི་དམག་མི་ཞེ་པོ་ཞིག་ཕར་ཕུད་ཐུབ་པས་སོ་ར། ཨ་ནི་བྱང་ཤར་ཙམ་མ་ཡིན་པ་གང་ལྟར་ཤར་ལྷོ་ཚང་མ་ནས་ཞེ་པོ་ཞིག་ད་དེའི་སྐབས་སུ་ཞིག་ཕུད་ཐུབ་རེད། ད་ཡིན་ན་དེའི་སྐབས་སུ་ཕུད་ཐུབ་ཡང་ད་ཕན་ཡང་དེ་ལྟར་མཚོན་ཆ་ད་ལྟ་ཕྱོགས་འོག་ནས་ཁ་ཆ་རྐྱེན་ཏག་ཏག་མེད་སོང་ཙང་རྦད་དེ་རྦད་དེ་ཡུཀ་རེན་ད་ཕུད་ཐུབ་ཡོད་མ་རེད་བ། འོ་དེ་ནང་ད་གི་ཨ་ནི་ད་ད་ལས་དེ་ད་ཕར་རྒོལ་ནང་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ས་ག་ད་མང་པོ་བྱས་ན་ཡང་རྒྱལ་སྤྱི་དེ་དེ་ཁྱད་པར་འགྲོ་ཞིག་གང་ལྟར་ཅིག་བཟོ་གི་རེད་བསམ། ད་ཡིན་ན་དེ་འགྲོ་ཡང་བྱེད་ཐུབ་ཀྱི་རེད། ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རེད། ད་སྤྱིར་བཏང་ད་ཕལ་ཆེར་བྱེད་ཡ་ཡང་ཁག་པོ་རེད་བསམ། ད་གང་ཟེར་དེ་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཡང་ནེ་ཊོ་ཁོ་ཚོ་ཏིག་སི་ཕར་ར་ཤི་ཡ་གཞུང་ལ་ཏིག་སི་ད་ཅིག་བྱེད་ཀྱི་ཡོད་ཟེར་ར། ཉི་མ་ཏིག་སི་ད་པུ་ཏིན་ལ་གང་ད་འཛེམ་གྱི་ཡོད་དེ་གང་ད་བས་ད་གནས་སྟངས་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་དེ་ཡོང་བ་ནང་ད་ཡིན་ད་གང་ད་རྒྱབ་སྐྱོར་ཞེ་པོ་ཤུགས་ཆེ་བོ་བྱས་ཏིག་སི་ད་གང་ད་ཁག་པོ་འདྲ་བོ་ཅིག་རེད་བསམ། དེ་ཕྱི་ད་དེ་དུས་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཡུཀ་རེན་གྱི་དེ་ད་ཕར་རྒོལ་དེ་གང་ད་བཙན་འཛུལ་ཤུགས་ཆེ་བོ་ཞིག་ད་ཕེ་ཡང་གང་ད་ཅིག་བྱེད་རོགས། འོ་དེ་གང་ད་ཕར་རྒོལ་དེ་བྱེད་ཀྱི་ཡོད་ད་གང་ད་དེ་ད་ར་ཤི་ཡ་གི་དེ་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་གང་ད་ཕེ་ཁོང་ཚོ་ཅིག་འཛིང་ཡས་ཟེར་བ། ཨ་ནི་འཛིང་ཡས་ཙམ་མ་ཡིན་པ་ད་གང་ཚོ་ད་དེ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་དེ་ད་ས་ཁུལ་གལ་ཆེ་ད་པོ་རོ་སི་ཀོ་ལ་ཉེ་ཟ་ཡས་གང་ད་ཕེ་ཁོང་ཚོ་ཅིག་ད་དམག་འཐབ་བྱེད་རོགས། འོ་དེ་དམག་འཐབ་ད་རུང་ཡང་གང་ད་ཕེ་མུ་མཐུད་བྱེད་འདུག་ལ། ཨ་ནི་དེ་མུ་མཐུད་བྱས་ཙམ་མ་ཡིན་པ་གང་ད་དེ་བས་དེ་ཁ་ལོ་ད་དེ་བས་དེ་ཁ་སང་ཐོ་བ་ནང་ད་བས་དེ་མུ་མཐུད་ཨ་ནི་དེ་ཙམ་མ་དེ་ནས་བས་དེ་གང་ད་ཞེད་སྣང་ཚ་བ་དེ་བྱེད་ཀྱི་ཡོད་དེ་གང་ད་ཕེ་གནས་ཚུལ་དེ་གང་ད་ཅིག་ ཐེངས་དོན་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་ཡུཀ་རེན་གྱི་ས་ཁུལ་ད་ལྟ་པོ་རོ་སི་ཀོ་ལབ་མཁན་དེ་ད་གང་ལྟར་སང་ཉིན་གནངས་ཉིན་སོགས་གང་ལྟར་ད་ར་ཤི་ཡའི་དམག་མི་ཟ་ཡས་གང་ལྟར་ཉེན་ཁ་ཞེ་པོ་ཅིག་སླེབས་འདུག་ལ། ད་ཐེངས་དོན་ཤོད་ན་པས་གང་ལྟར་ཁོང་ཚོ་གི་འཛིང་སྟངས་ནི་ཁོང་ཚོ་གང་ལྟར་ཕེབས་ན་ད་ཅིག་དམག་རྒྱག་སྟངས་ཅིག་རེད་བ། འོ་དེ་ཞེ་པོ་གང་ལྟར་ཞེད་སྣང་ཚ་པོ་ཆགས་འདུག་ལ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་འཕྲད་ནས་དཔེར་ན་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དམག་མི་དེ་ད་ཕལ་ཆེར་ད་དེ་རིང་དུ་གང་ལྟར་ཉེན་སྐྱོབ་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་དེ་རེད། གང་ལྟར་དེང་དུ་བ་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གང་ལྟར་པོ་རོ་སི་ཀོ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པར་ཤོར་ཡ་དེ་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་སླེབས་དེ་བྱས་ན་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་ས་ཁུལ་དུ་ཆགས་ནས་དེ་ང་ཚོ་ཏིག་ད་ས་ཁུལ་ད་ག་ས་ཁུལ་དེ་མ་ཡིན་པ་ཨ་ནི་འཐབ་ཇུས་རང་བཞིན་གྱི་ས་ཁུལ་ཡང་མ་ཏིག་ད་ས་ཁུལ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བརྩི་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་ཁུལ་གང་ལྟར་ད་ར་ཤི་ཡའི་ས་འོག་ན་ཡང་དེ་ཏིག་ད་ཡུཀ་རེན་ལ་གང་ལྟར་ཕམ་ཁ་བཟོ་ར་ཨ་ནི་ཡུཀ་རེན་ལ་གང་ལྟར་ད་གྱོང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཆགས། ད་གང་ལྟར་དེ་གི་ས་ཁུལ་དེ་ཟ་གི་ཡིན་ནམ་མིན་ན་ད་གང་ལྟར་ག་རེ་ཟེར་དེ། གང་ལྟར་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གྱི་བཙན་འཛུལ་དེ་ལ་གང་ལྟར་ཕར་བསམ་བློ་ཞིག་མ་བཏང་བའི་ཐོག་ནས་གང་ལྟར་ར་ཤི་ཡ་གང་ཚུར་ཡོང་ད་ཡུཀ་རེན་ཤར་གྱི་ས་ཁུལ་ནང་ཤུགས་ཆེ་བོ་བྱས་ཏེ་འཛིང་ཡས་བཟོ་ར་ཨ་ནི་འཛིང་ཡས་ཙམ་མ་ཡིན་པ་གང་ལྟར་ཕར་གང་ལྟར་ཁོང་ཚོ་ཅིག་ས་ཆ་དེ་ཟ་ཡས་ལ་གང་ལྟར་ད་རུང་ཡང་གང་ལྟར་ཤུགས་ཆེ་བོ་རྒྱག་ག་ཤུགས་ནི་རྒྱག་རྒྱག་གང་ལྟར་དེའི་སྒང་ལ་ར་ཤི་ཡ་བྱས་ཏེ་ད་ཁ་ལོ་ད་ཕར་གལ་ཆེ་བོ་ཞེ་པོ་བརྩིས་བཟོ་ར་ཨ་ནི་གལ་ཆེ་བོ་ཙམ་མ་ཡིན་པ་ཡང་དེའི་རྒྱབ་ལོགས་གང་ལྟར་ཡང་ར་ཤི་ཡ་དེའི་ས་ན་ཕར་ཐབས་ཇུས་ཅིག་བཏང་གི་མེད་རེད་བསམ་དེ་གང་ལྟར་ཅིག་གནས་སྟངས་བཟོ་ར་ཅིག་ཆགས་ད་ཅིག་ད་དེ་ད་ཁ་ཟེར་དེ་ད་རུང་དེ་ད་དེ་ར་ཤི་ཡ་དེ་ད་ཡུཀ་རེན་ཤར་དེ་ས་ཁུལ་ཌོ་ནེ་སི་ཀི་ད་གྲོང་གསེབ་དེ་ད་པོ་རོ་སི་ཀོ་ལབ་མཁན་དེ་ཟ་ཡ་ཐབས་ཤེས་བྱས་ཙམ་མ་ཡིན་པ་ནི་དེ་མཉམ་དེ་ད་ད་ངོ་དེ་དང་གཙོ་སྤྱི་ཟླ་8པའི་དེ་ད་ཚེས་15ཉིན་15ཚོའི་སྐབས་སུ་ད་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་ཤར་དེར་ས་ཁུལ་ཌོ་ནེ་སི་ནང་ཡང་དེ་འདྲའི་གྲོང་གསེབ་ཅིག་ཟ་ཚར་ཡང་དེ་འདྲའི་གང་ལྟར་ཁོང་ཚོ་ཕར་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡས་ད་ཡུཀ་རེན་ནང་ལ་བཙན་འཛུལ་དང་ཨ་ནི་ད་དམིགས་སུ་བཀར་བྱས་ན་ཡུཀ་རེན་ཤར་ནང་གང་ལྟར་ཕར་ཁོང་ཚོ་ཅིག་ས་ཆ་ཅིག་ཟ་ཡི་རེད་བ། འོ་དེ་གང་ལྟར་ད་རུང་ཡང་གང་ལྟར་ཕར་དེ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ས་ད་ཡིན་ན་དེ་ད་མདང་དགོང་དེ་དང་ཚོ་དེ་སྤྱི་ཟླ་8པའི་དེ་ད་ཚེས་15གི་ཉིན་དེ་ཚོ་ལ་ད་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀ་ཁོང་ངོས་ནས་ད་ར་ཤི་ཡའི་དེ་ད་གང་ལྟར་གཞུང་གི་དེ་གསར་ཁང་ནང་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་སྐད་ཆ་ནང་ད་ཁོས་དེ་སྐད་ཆ་གལ་ཆེ་བོ་ཞིག་ག་ལ་དེ་གང་ལྟར་ད་ལྟ་གི་དེ་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གང་ལྟར་ད་གང་མགྱོགས་མགྱོགས་ཕན་ཚུན་བར་ཐུག་བྱས་དེར་གྲོས་བསྡུར་བྱས་སོ་ར་ཡང་མིན་ན་གང་ལྟར་གྲོས་བསྡུར་བྱས་ཀྱང་ནི་བར་དེ་དཀའ་ངལ་དེ་སེལ་དགོས་རེད་ལབ་དེ་གང་ལྟར་ཁོ་རང་བར་དེ་བསམ་ཚུལ་བཤད་ར་བ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་སྐད་ཆ་མ་བཤད་སོ་ར་ཨ་ནི་ཕན་ཚུན་བར་ལ་གང་ལྟར་ད་དེ་གང་ལྟར་བཙན་འཛུལ་ག་ཕན་ཚུན་བར་ལ་བར་དེ་གང་ལྟར་དམག་དེ་འཛིང་བསྡད་ན་ཨ་ནི་དེ་གི་གྱོང་དེ་ཕན་ཚུན་གཉིས་ཆ་མ་གཏོགས་གཞན་མ་སུ་གང་ལ་གྱོང་དེ་གས་རག་གི་ཡིན་མ་རེད་ཟེར་བ་ནི་དེ་གི་ཁྲོད་ནས་གང་ལྟར་ད་ཁེ་བཟང་ལེན་མཁན་དེ་ད་བར་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་རེད་ལབ་ནི་དེ་གང་ལྟར་ཁོ་རང་བར་བསམ་ཚུལ་ཚོ་མདང་དགོང་དུ་གང་ལྟར་ཅིག་བཤད་ཤག་དེ་ཕྱི་དེ་དེ་ང་ཚོ་ད་མཐའ་མ་ཚང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ས་ད་དེ་འདྲ་དེ་ད་མདང་དགོང་དང་ཚོ་ད་དེ་འཇར་མ་ནི་གི་ངས་ནི་ད་ཕེ་གང་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་འདྲ་དེ་ད་ར་ཤི་ཡ་དང་དེ་ད་འཇར་མ་ནི་བར་ལ་གང་ད་ཕ་ད་གེ་སི་བཏང་ས་དེ་ལམ་པ་ཞིག་ལ་ད་སྔོན་མ་ད་2022ག་གཏོར་སྐྱོན་ཞིག་གང་ད་ཅིག་ཐེབས་པ་འོ་དེ་གཏོར་སྐྱོན་བཏང་མཁན་དེ་ཨ་ནི་ཡུཀ་རེན་ཡིན་པ་ཡང་མ་གང་ད་རྒྱབ་ལོགས་གང་ད་ཕེ་འཆར་གཞི་གནས་དེ་ཡུཀ་རེན་ཡིན་པའི་དེ་གང་ད་ཕེ་གསལ་བསྒྲགས་བྱས་སོ་ར། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་ད་དེའི་གང་ལྟར་ད་ཡུཀ་རེན་གྱི་མི་དེ་གང་ལྟར་ད་ཕེ་ད་འཇུ་བཟུང་བྱེད་ཀྱི་ཡོད་དེ་གང་ལྟར་ཕེ་བཀའ་བཏང་ཡོད་དེ་གནས་ཚུལ་ཞིག་མདང་དགོང་དུ་གང་ལྟར་ཅིག་ཐོན་སོང་བ། འོ་དེ་གི་ད་གནས་ཚུལ་དེ་གང་ལ་ཡང་དེ་ད་དེ་ད་དེའི་ཆ་ལ་ད་ཡུཀ་རེན་གྱི་དེ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཁས་ལེན་སོ་ར་ཅིག་གས་དགོས་ཅིག་ཕྱིན་པ་ར་ནི་དེ་ལས་ལྡོག་ད་གང་ལྟར་དེ་ད་ག་སེ་ཕེ་དེ་ད་འཇར་མ་ནི་གི་ནོར་ཡོད་སོ་ར་ཡང་མ་དེ་གང་ལྟར་ད་ཡུཀ་རེན་ད་གང་ལྟར་འབྲེལ་བ་མེད་ཡོད་དེ་གང་ལྟར་ཁོ་རང་ཕེ་ཡང་གསལ་བཤད་སོ་ད་དེ་རིང་དུ་གང་ལྟར་ཅིག་བྱས། འོ་ལགས་སོ། ད་དེ་རིང་ཕ་གཞིས་དང་ཚོ་ཁ་ཟེར་དེ། འོ་ད་དེ་ཉིན་ང་ཚོ་ད་མཐའ་མ་ལོག་ཚོ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕ་གཞིས་དང་དེ་རིང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་16གི་ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ད་ང་ཚོ་ཁ་ཟེར་དེ་ད་ཨ་རི་ངོས་ནས་ཕ་ད་ཡུཀ་རེན་ལ་བཏང་རྒྱུ་དེ་ར་ཨ་རི་གི་མཚོན་ཆ་དེ་ད་ཕ་ཐག་རིང་པོ་ལ་ཕུལ་དུ་ཡང་ཚོ་ཨེག་ཊེམ་ལབ་མཁན་རེད་བ། འོ་དེ་འདྲའི་གང་ལྟར་མཚོན་ཆ་བས་དེ་12དེ་གང་ལྟར་ད་བར་སྣང་ནང་ལ་གཏོར་བ་ཡིན་ལ་དེ་གང་ལྟར་ཕེ་གསལ་བསྒྲགས་ཤིག་གང་ལྟར་ཅིག་ཕྱི་རོལ་ན་དེ་གི་གཏོར་བས་ད་གང་ལྟར་དེ་དེ་རིང་དུ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ག་ཟེར་དེ་ར་ཤི་ཡའི་སྐམ་ས་ཆེན་མོ་དང་ཨ་ནི་ཁི་རི་མི་ཡའི་བར་དེར་མཐུད་ཐུབ་མཁན་དེར་ད་ར་ཤི་ཡའི་ཟམ་པ་གལ་ཆེ་བོ་ཅིག་བ་ད་ང་ཚོ་དེ་ཀར་ཆི་བྷི་རི་ཇི་ན་ཀར་ཆི་ཟམ་པ་ནས་དེ་ང་ཚོ་ད་མཚོ་ནག་པ་ཡོད་རེད་བ། འོ་དེ་གི་ཟམ་པ་དེ་ལ་དེ་རིང་ད་གང་ལྟར་ད་གཏོར་སྐྱོན་དང་དེ་གང་ལྟར་ཐབས་ཤེས་བྱས་ཟེར་བ། འོ་དེ་གང་ལྟར་ད་གནད་འགག་ཅིག་ནས་ཨ་ནི་དེ་གང་ལྟར་ཕེ་མཚོན་ཆ་12གང་ལྟར་གཏོར་ར་ཡིན་ལ་དེ་གང་ལྟར་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཁྱོན་ཡོངས་ནས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་གནོན་ཤུགས་ཤིག་སྤྲད་ཟེར་བ། ཡང་མ་གང་ལྟར་ཕེ་གང་ལྟར་ད་ཅིག་ཁ་ལ་གང་ལྟར་ད་ཅིག་ལྕགས་ཟིང་པོ་ཞིག་བཟོ་ཡི་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤེས་རོགས། ད་དེ་ཡང་དང་པོ་དེ་ལ་ར་ཤི་ཡའི་ས་འོག་ནས་བཙན་འཛུལ་བྱས་ཟེར་བ། ཨ་ནི་དེ་བཙན་འཛུལ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ཐུག་མཁན་དེ་རེད། ད་ཟམ་པ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་བྱ་ར་བ། འོ་དེ་རུ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ནས་ད་གང་ལྟར་ ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་བྱས་ད་དེ་ཕྱོགས་མང་པོ་ནས་ཕར་ར་ཤི་ཡ་ལ་ད་གནོན་ཤུགས་དང་ད་ཕར་ད་དཀའ་ངལ་འཕྲད་ཡ་འདྲ་བོ་ཅིག་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་དང་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཚེ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་གི་ཡིན། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།